བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་སྐུ་མེ་ཌི་ལིན་ཨལ་བྷ་རའིཊ་ཟླ་བ་འདིའི་ཚེས་23ཉིན་སྐུ་ཚེ་མ་ཟིན་པར་ཐུགས་ཕམ་དང་། དམ་པ་ཁོང་གི་ཤུལ་ལུས་ནང་མིར་ཐུགས་གསོའི་བཀའ་ཡིག་ཞིག་སྤྱི་ཟླ་3པའི་ཚེས་25ཉིན་དམ་པ་དེ་ཉིད་ཀྱི་སྲས་མོ་ཨེ་ལི་སི་ཕེ་ཏེར་སོན་ཨལ་བྷ་རའིཊ་ལགས་ལ་གནང་ཡོད་པའི་བཀའ་ཡིག་གི་ནང་དོན་དང་འབྲེལ་བའི་སྐོར། ཨ་རིའི་ཕྱི་སྲིད་བློན་ཆེན་ཟུར་པ་དེ་འདྲ་ལྕམ་སྐུ་མེ་ཌི་ལིན་ཨལ་བྷ་རའིཊ་མཆོག་གིས་སྐུ་ཚེ་མ་ཟིན་པ་མཛད་ཡ། ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད། བུ་མོ་ཟེར་ནའི་རེད། སྲས་མོ་ལ་ཨ་ནི་སྐུ་མདུན་གྱིས་བཀའ་ཡིག་ཞིག་གནང་ཡོད་རེད། ཐུགས་གསོའི་དེ་ནང་ལ་ཨ་ནི་སྐུ་མདུན་གནས་ཚུལ་དེ་ཨ་ནི་གསན་པ་དང་ཨ་ནི་དེ་ཐུགས་ཕམ་བྱུང་། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་དང་ཁྱེད་རང་གི་ནང་མི་ཚོ་ཡ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་ཐུགས་གསོའི་གི་འཚམས་འདྲི་ཡོད་ཅེས་བཀའ་གནང་ཡོད་རེད། ལྕམ་མེ་ཌི་ལིན་ཨལ་བྷ་རའིཊ་ཁོང་ནི་ཕྱི་ལོ་1948ལོར་ཅེ་ཀོ་སི་ལོ་ཝི་ཀི་ཡ་ནས་ཨ་མི་རི་ཀར་སྐྱབས་བཅོལ་དུ་འབྱོར་བ་ཞིག་ཡིན་པ་དང་། དམ་པ་དེ་ཉིད་ལ་ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་གྱི་རང་དབང་རྟགས་མ་ཞེས་པ་ཕྱི་ལོ་2012ལོར་ཕུལ་གནང་ཡོད་པ་རེད་འདུག་ལ། ཁོང་ནི་མི་གཞན་གྱི་རང་དབང་དང་བདེ་སྡུག་ལ་སེམས་ཁུར་བྱེད་མཁན་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་མྱོང་ཡོད་པའི་ཐད་ལ། དམ་པ་དེ་དང་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རིའི་ཡ་མི་རང་དྲུང་ཆེ་ཡིན་དུས་དང་ཨ་ནི་དེའི་མཇུག་གུ་དེ་ཚོ་ཐེངས་མ་ཁ་ཤས་ཤིག་མཇལ་བ་ཙམ་མ་ཟད། ཨ་ནི་རྗེས་ལ་ཡང་དེ་འདྲ་ཅེཀ་རི་པབ་ལིག་སྲིད་འཛིན་བཱ་སི་ཀི་ལ་ཧ་ཝེལ་གྱི་ལྷན་དུ་ཡང་ཕེབས་བྱས་མཇལ་གནང་ཡོད་རེད། དམ་པ་ཁོང་ནི་ཨ་རིའི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་སྐབས་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་མྱོང་ཡོད་པ་རེད། ཁོང་ནི་ཨ་མི་རི་ཀའི་ལོ་རྒྱུས་ནང་བུད་མེད་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་མཁན་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་མ་ཟད། ཁོང་གི་ལས་རྒྱུན་སྐབས་ཨ་རིའི་གཞུང་གི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཐོག་མ་སྐུ་ཞབས་གྷི་རེ་གྷོ་རི་ཁྲེག་བསྐོ་བཞག་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཀྱང་ལྕམ་དམ་པ་ཁོང་འདས་གྲོངས་སུ་ཕྱིན་པར་ཐུགས་གསོའི་འཚམས་འདྲི་ཡང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ཡིན།